ལོ་རྒྱུས་14་པ་ཡི་ལེའུ་དྲུག་པ། ད་ལྟ་ང་ཚོ་བོ་ཨ་སི་དང་རུ་ཐི་ཆང་ས་བརྒྱབ་པའི་ལོ་རྒྱུས་དེ་ལྟ་གི་ཡིན། བོ་ཨ་སི་གྲོང་ཁྱེར་ཡི་གཞུང་འགོ་ཁྲིད་ལ་ཁྲིད་ནས་བསྡད་པ་དང་། ནའོ་མི་ཡིས་ལྟ་རྟོག་བྱེད་མཁན་དེ་ཡོང་བཞིན་ཡོད་པ། ཁོང་གིས་དེའི་སྐད་བཏང་ནས་དེ་ལ་བསྡད་ཅེས་སྨྲས་པ་རེད། བོ་ཨ་སི་གིས་གྲོང་ཁྱེར་ཡི་མི་རྒན་པ་10་སྐད་བཏང་ནས་དེ་ལ་བསྡད་དུ་བཅུག་པ་རེད། དེ་ནས་ཁོང་གིས་རང་གི་སྤུན་ཀྱག་དེ་ལ། ད་ནའོ་མིས་མོ་ཨབ་ཡུལ་ནས་ཕྱིར་ལོག་སླེབས་འདུག་མོ་ཡིས་ང་ཚོའི་མིང་ཆེན་ཨེ་ལི་མེ་ལེག་གི་ས་ཞིང་དེ་བཙོང་རྩིས་བྱེད་ཀྱི་འདུག་ངའི་བསམ་ཚུལ་ལ་ཁྱེད་ཀྱིས་དེའི་སྐོར་ཧ་གོ་དགོས་ན་ཡག་པོ་འདུག་ད་ལྟ་མི་རྒན་པ་རྣམས་ཀྱི་མདུན་དུ་ངས་ཁྱེད་ལ་ཟེར་གྱི་ཡོད། གལ་སྲིད་ཁྱེད་ཀྱིས་ས་ཆ་དེ་ཉོ་གི་ཡིན་ན་ཉོ་གི་ཡིན་ཞེས་ཟེར། གང་ལ་ཟེར་ན་ས་ཆ་དེ་ཉོ་དགོས་པའི་དབང་ཆ་ཨང་དང་པོ་ནི་ཁྱེད་ལ་ཡོད། དེའི་རྗེས་སུ་ང་ལ་ཡོད་ཅེས་སྨྲས་པ་དང་། མི་དེ་ཡིས་ས་ཆ་དེ་ངས་ཉོ་གི་ཡིན་ཞེས་སྨྲས་སོ། དེ་ནས་བོ་ཨ་སི་ཀྱིས། ཁྱེད་ཀྱིས་ནའོ་མི་གྱི་ལག་ནས་ས་ཆ་དེ་ཉོས་པ་ཡིན་ན། མོ་ཨབ་ཡུལ་ནས་ཡོང་བའི་ཡུགས་ས་མ་རུ་ཐི་ཡང་ཁྱེད་ཀྱི་བཟའ་ཟླ་ལེན་དགོས། དེ་ལྟར་བྱས་པ་ཡིན་ན་ས་ཆ་དེ་ནི་ཨེ་ལི་མེ་ལེག་གི་མི་རྒྱུད་རང་གི་ལག་ཏུ་གནས་ཀྱི་རེད་ཅེས་སྨྲས་སོ། མི་དེ་ཡིས་སྐད་ཆ་དེ་གོ་བ་དང་། དེ་ནས་ངས་ས་ཆ་དེ་ཉོ་ཐུབ་ཀྱི་མ་རེད། ཁྱེད་ཀྱིས་ས་ཆ་དེ་ཉོ་དང་ཞེས་སྨྲས་པ་རེད། གནའ་བོའི་ཨིསི་ར་ཨེལ་གྱི་རིག་གཞུང་ནང་དུ་འབྲི་སྟངས་དེ་འདྲ་ཞིག་ཡོད། སུ་ཞིག་གིས་རང་གི་ས་ཆ་དེ་བཙོངས་པ་ཡིན་ན་སོ་སོ་རང་གི་ལྷམ་གོག་དེ་ཕུད་ནས་སྤྲད་དགོས། མི་དེས་བོ་ཨ་སི་ལ། ས་ཆ་དེ་ཁྱེད་རང་གིས་ཉོ་ཅེས་ཟེར་ནས་རང་གི་ལྷམ་གོག་ཕུད་ནས་བོ་ཨ་སི་ལ་སྤྲད་པ་རེད། བོ་ཨ་སི་གིས་བརྗོད་པ། དེ་རིང་ངས་ནའོ་མི་དང་ཨེ་ལི་མེ་ལེག་ཁོང་གཉིས་ཀྱི་བུ་གཉིས་ཀ་ཡི་རྒྱུ་ནོར་དང་ས་ཆ་ཚང་མ་ཉོ་གི་ཡོད་པ། ཁྱེད་དང་མི་རྒན་པ་ཚང་མ་ཡིས་དཔང་པོ་བྱེད་དགོས། དེ་མ་ཟད་མ་ལོན་གྱི་ཆུང་མ་མོ་ཨབ་པ་ཡིན་པའི་རུ་ཐི་ཀྱང་ངའི་མནའ་མ་ལེན་གྱི་ཡིན། དེ་འདྲ་བྱས་པ་ཡིན་ན་ཨེ་ལི་མེ་ལེག་གི་ནང་མིའི་མི་རྒྱུད་དེ་བརླག་གི་མ་རེད། དེ་རིང་ཁྱེད་ཚོ་ཚང་མ་ཡིས་ང་ལ་དཔང་པོ་བྱེད་དགོས་ཅེས་སྨྲས་སོ། མི་མང་དང་མི་རྒན་པ་རྣམས་ཀྱིས་ང་ཚོ་དཔང་པོ་བྱེད་ཆོག་ཟེར་ནས་བྱིན་རླབས་གནང་བ་རེད། བེ་ཐེ་ལེ་ཧེམ་ནང་དུ་ཁྱེད་སྐད་གྲགས་ཡོང་བར་ཤོག་ཡ་ཧོ་ཝཱ་དཀོན་མཆོག་གིས་ཁྱེད་ལ་སྤུ་གུ་གནང་བར་ཤོག་ཅེས་ཟེར་ནས་བྱིན་རླབས་གནང་བ་རེད།